ངའི་འཛིན་གྲྭ་ལ་ཕེབས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ང་ཚོའི་སློབ་ཚན་འདི་ག་རེ་ཡིན་ཞུས་པ་ཡིན་ན། བརྟག་དཔྱད་བྱེད། བརྟག་དཔྱད་བྱེད་ཟེར་ན། To examine. བརྟག་དཔྱད་བྱེད། To examine. ཉམས་ཞིབ་བྱེད། ཉམས་ཞིབ་བྱེད་ཟེར་ན། To do research. ཉམས་ཞིབ་བྱེད་ཟེར་ན། To do research. དཔྱད་པ་བྱེད། དཔྱད་པ་བྱེད་ཟེར་ན། To analyze. ད་རྩ་བའི་འདི་ཚོ་དོན་དག་གཅིག་པ་བཟོ་འདྲ་པོ་ཅིག་རེད། ད་བོད་སྐད་ལ་ག་རེ་ཡོད་ཟེར་ན། ཚིག་འབྲུ་རེ་རེ་ལ་དོན་དག་རེ་རེ་ཡོད་རེད། Each syllable has its own independent meaning. So, བརྟག་ཟེར་ན། བརྟག་ཟེར་ན། To examine རེད། ད་འོ་པ་ཡ་བཏགས་དཔྱ་ད་དཔྱད་ད་འདི་གཉིས་གཉིས་གཅིག་པ་རེད། དཔྱད་འདི་གཉིས་གཉིས་དེ། Analyze. Examine, analyze བྱེད་ཟེར་ན་ད་འདི་མཉམ་དུ་བསྡོམས་པ་ཡིན་ན། ཨ་ནི། To examine. དེ་ནས་ཉམས་ཞིབ་བྱེད། ད་འདི་ག་རེ་ཞུ་དགོས་རེད། ཚིག་འབྲུ་རེ་རེ་ལ་དོན་དག་རེ་རེ། ཉ་མ་ས་ཉམས་ཟེར་ན། Experience. ཉམས་མྱོང་། ཉ་མ་ས་ཉམས་ཟེར་ན་ཉམས་མྱོང་། ཞ་གི་གུ་ཞི་བ་ཞིབ། Technically ཞིབ་ཟེར་ན། Minute, very fine. ཞིབ་བྱེད། ད་ཞིབ་ཟེར་ན། Minute, fine, very small. ད་ཉམས་ཞིབ་བྱེད་ཟེར་ན། ག་རེ་ཞུ་དགོས་རེད། To do. ད་དབྱིན་ཇི་སྐད་ལ། To have an experience in detail ཟེར་ན། ཉམས་ཞིབ་བྱེད། ཉམས་ཞིབ་བྱེད་ལབ་པ་ཡིན་ན། To do research. དཔྱད་པ་བྱེད། དཔྱད་པ་བྱེད་ཟེར་ན། To analyze. དཔྱད་ཟེར་ན། To analyze. བྱེད་འདི་ verb རེད། བྱ་ཚིག་རེད་པ། དཔྱད་པ་བྱེད། ད་དཔེ་ཆ་འདི་འདྲའི་ནང་ལ་བརྟག་དཔྱད་བྱེད་བྲིས་ཀྱི་ཡོད་མ་རེད། བའོ་ར་ཏ་བཏགས་རྟ་ག་བརྟག་ལབ་པ་ཡིན་ན། To do research. ག་རེ་ཟེར། དགོངས་དག To examine རེད། To examine རེད། བརྟག་དཔྱད་བྱེད། ཉམས་ཞིབ་བྱེད། དཔྱད་པ་བྱེད། ད་དེ་ནས་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་དཔྱད་པ་བྱེད་ཡག་ཉམས་ཞིབ་བྱེད་ཡག་བརྟག་དཔྱད་བྱེད་ཡག་གི་གོམས་གཤིས་དེ་ཏོག་ཙམ་ཉུང་ཉུང་རེད། ད་སྤྱིར་བཏང་ནས་ད་ག་རེ་ཞུ་དགོས་རེད། དེབ་ཀློག་ཡག་འདི་འདྲའི་ལ་ཞེ་དྲག་མཉེས་པོ་ཡོད་མ་རེད། ང་རང་ཚོ་ད་མི་མང་ཆེ་བ་སྤྱི་ཡོངས་ནས་བཤད་པ་ཡིན་ན། དེབ་ཀློག་ཡག་འདི་འདྲའི་ཞེ་དྲག་མཉེས་པོ་ཡོད་མ་རེད། བྱས་ཙང་ད་གཅིག་གིས་འདི་མེད་པ་ཡིན་ན། ད་དཔེར་ན་རྒྱལ་རབས་ཀྱི་འབྱུང་ཁུངས། དཔེར་ན་སྲིད་བློན་གཅིག་གི་ལོ་རྒྱུས་འདི་འདྲའི་རྨང་གཞི་ནས་ཞེ་དྲག་མ་མཁྱེན་པ་བྱས། ཨ་ནི་ད་ལྟའི་ཆ་ལ་ཨ་ནི་ག་རེ་དགོས་ཀྱི་འདུག་འདི་མ་གཏོགས་འདིའི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་མཁྱེན་གྱི་ཡོད་མ་རེད། ཨ་ནི་གཅིག་གིས་དཔེར་ན་རྨོ་ཕ་སྐྱ་གི་བུས་འདི་འདྲས་ལབ་ཀྱི་འདུག་ཕལ་ཆེར་འདི་འདྲས་ཡིན་པ་འདྲ། རྨོ་ཁྱི་སྐྱ་གི་བུས་འདི་འདྲས་ལབ་ཀྱི་འདུག་འདི་འདྲས་ཡིན་ས་རེད་ཟེར་ནས་འདི་འདྲས་ལ་ཡིད་ཆེས་བྱས་བྱས། བརྟག་དཔྱད་མ་བྱས་པ་བྱས། ཨ་ནི་ག་རེ་གོ་བ་འདི་ཚོ་ཚང་མ་ཡིད་ཆེས་བྱས་ནས། ཨ་ནི་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་ཞེ་དྲག་ལྷག་གི་ཡོད་རེད། དཔྱད་པ་བྱེད་ཡ། བརྟག་དཔྱད་བྱེད་ཡ། སྐད་ཆ་ཅིག་གོ་བ་ཡིན་ན། འདི་ལ་དཔང་པོ་ཡོད་རེད་པས། འདི་ལ་ཁུངས་སྐྱེལ་ཡོད་རེད་པས། འདི་སུས་མཐོང་པ་རེད། ག་པར་བྱུང་པ་རེད། ག་ནས་བྱུང་པ་རེད། འདི་ཚོ་རྩ་བ་ནས་སྐད་ཆ་མ་དྲིས་པ་བྱས། ལམ་སང་ཡིད་ཆེས་བྱེད་ཀྱི་ཡོད། འདི་འདྲ་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་དཔྱད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བརྟག་དཔྱད་བྱེད་ཡ། ཉམས་ཞིབ་བྱེད་ཡ། གཅིག་གིས་ཁྱེད་རང་གིས་གཅིག་གསན་པ་ཡིན་ན། ཨ་ནི་འདི་ལ་ཁུངས་སྐྱེལ་ག་རེ་ཡོད་རེད། སུས་མཐོང་པ་རེད། དཔང་པོ་སུ་ཡོད་རེད། ག་པར་བྱུང་པ་རེད། ག་དུས་བྱུང་པ་རེད། འདི་མེད་ན་ཁྱེད་རང་ཚོས་ཡིད་ཆེས་གནང་རྒྱུ་ཡོད་མ་རེད། དེ་འདྲའི་གཅིག་གིས་ཁྱེད་རང་ཚོས་གསན་ཚད་ལ་ཡིད་ཆེས་གནང་པ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། བདེན་པ་མཁྱེན་གྱི་མ་རེད། འོ་ད་དེ་ང་རང་ཚོའི་སྟོན་པ། ང་རང་ཚོའི་དགེ་རྒན། ང་རང་ཚོའི་སངས་རྒྱས་བཅོམ་ལྡན་འདས། བཅོམ་ལྡན་འདས་རེད་བ། བཅོམ་ལྡན་འདས་ད། བཅོམ་ལྡན་འདས་ང་རང་ཚོའི་ད་དགེ་རྒན་ཡིན་པ་ཆ་བཞག་ང་རང་ཚོ་སློབ་ཕྲུག་ཡིན་པ་ཆ་བཞག་ཨ་ནི་དགེ་རྒན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཚོའི་སྟོན་པ་ཤཱཀྱ་ཐུབ་པ། ཤཱཀྱ་མུ་ནི། སྟོན་པ་ཤཱཀྱ་ཐུབ་པས་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་བདག་དང་ཁྱེད་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་རེད། ད་འདིའི་དོན་དག་ཁྱེད་རང་ཚོ་ཕལ་ཆེར། འདི་དག་ཁྱེད་རང་ཚོ་ཕལ་ཆེར་གྱིས་གསན་མྱོང་ཡོད་ཀྱི་རེད། ད་ཡིན་ན་ཡང་གསན་མྱོང་མེད་པ་ཆ་བཞག་ནས་ངས་འདི་ལ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་དགེ་སློང་ཞུས་པ་ཡིན་ན། རྒྱ་གར་སྐད་ལ་བྷིག་ཆུ་རེད། དགེ་སློང་བདག་ཟེར་ན་མང་ཚིག་རེད། དགེ་སློང་བདག་དང་ཁྱེད་ཟེར་ན་སི་ཀོ་ལར། ལར་ནེཌ། མཁས་པ་རེད། ཁྱེད་རྣམས་ཀྱིས་བསྲེག་བཅད་བརྡར། བསྲེག་ཟེར་ན་མེ་ལ་སྲེག་ལབ་ཀྱི་ཡོད་རེད། བསྲེག་བཅད་ཟེར་ན་བཅད། to cut རེད། བསྲེག་ཟེར་ན་to burn། བཅད་ཟེར་ན་to cut། བརྡར་ཟེར་ན་to rub། འོར་ནུ། བསྲེག་བཅད་བརྡར་བའི་གསེར་ཟེར་ན་gold བཞིན་དུ། like gold། ད་ང་རང་ཚོ་ཚོང་ཁང་གཅིག་ལ། དཔེར་ན་མི་གཅིག་གི་རྩ་ནས་ཁྱེད་རང་གིས་གསེར་ཉོ་དགོས་བྱུང་ན། གསེར་དེ་ངོ་མ་ཡིན་དང་རྫུན་མ་ཡིན། ཁྱེད་རང་གིས་བརྟག་དཔྱད་བྱེད་ཀྱི་རེད་པ། ལམ་སང་ལྕགས་སྲིན་པོ་ཅིག་མཐོང་པ་ད་ག་ཁྱེད་རང་གིས་དེ་གསེར་ཡིན་པ་ལ་ཡིད་ཆེས་གནང་གི་མ་རེད་པ། ད་འདི་བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ན། ཡག་པོ་བྱས་ནས་ངས་ལབ་པའི་སྐད་ཆ་དེ་ལ་བརྟག་དཔྱད་བྱས་གསུང་གི་ཡོད་རེད། ག་འདྲས་བརྟག་དཔྱད་བྱས་ལབ་པ་ཞུས་པ་ཡིན་ན། ཁྱེད་རང་གསེར་ཉོ་ག་མི་གཅིག་གི་ལག་པ་ནས་གསེར་ཉོ་བའི་སྐབས་ལ། གསེར་འདི་ངོ་མ་ཡིན་དང་རྫུན་མ་ཡིན་ག་འདྲས་བརྟག་དཔྱད་བྱེད་དགོས་རེད་ཟེར་ན། བརྟག་དཔྱད་བྱེད་སྟངས་གསུམ་ཡོད་རེད། མེ་ལ་སྲེག་དང་འདི་བཞུར་གྱི་འདུག་མི་འདུག་བཅད་དང་བཅད་ཡ་ལས་སླ་པོ་འདུག་མི་འདུག་གསེར་ཡིན་ན་བཅད་ཡ་ལས་སླ་པོ་ཡོད་རེད་པ། ད་ཕྱི་ལོགས་ལ་རྩི་སེར་པོ་བཏང་བཞག་པ་ཡིན་ན། ཁོ་བརྡར་བ་ཡིན་ན་ནང་ལོགས་ལྕགས་ཡིན་ན་ནི་དེ་ལྕགས་མདོག་དོད་ཡོང་གི་རེད་པ། དེ་འདྲས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དེ་ནང་བཞིན་སངས་རྒྱས་ཀྱིས་གསུངས་པའི་བཀའ་དེ་ལ་བརྟག་དཔྱད་བྱེད་གསུང་གི་ཡོད། བརྟག་དཔྱད་བྱེད་ཡ་འདི་ནང་པའི་ཆོས་ཀྱི་དོན་གནད་གལ་ཆེ་ཤོས་གཅིག་རེད། བརྟག་དཔྱད་བྱེད་ཡ། དགེ་སློང་བདག་དང་ཁྱེད་རྣམས་ཀྱིས། བསྲེག་ཟེར་ན་to burn། བཅད་ཟེར་ན་to cut། བརྡར་ཟེར་ན་to rub། བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། Examine my words nicely. In a way you examine gold, whether you examine gold when nicely examine my word the way you check a metal is genuine gold or fake. བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ན། ལན་ཁྱེད་རང་གིས་བདེན་པ་རེད་ཤག་བསམ་ན་ནི་ཁྱེད་རང་གིས་འདི་བླངས། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་ཞུ་ཡག་གི་ཆེད་དུ་འདི་ནང་པའི་ཆོས་འདི་ཉམས་ལེན་བྱེད་དགོས་མ་རེད་གསུང་གི་ཡོད་རེད། Accept it, but not for the sake of respect. འདི་གསུང་གི་ཡོད་རེད། ད་འདི་ང་ཚོས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་འཐུས་ཤོར་ཕྱིན་པའི་ད་ག་རེ་ཞུ་དགོས་རེད། སྡེ་ཚན་ཞུ་དགོས་རེད་པས། འདི་འདྲའི་ཅིག་རེད་ཤག་ཨ་ནི་ད་ང་རང་ཚོས་སྔོན་མ་ག་རེ་ཞུ་དགོས་རེད། སྔོན་མ་ང་ཚོ་ཚོགས་འདུ་གཅིག་ལ་བསྐོངས་པ་རེད། ཚོགས་འདུ་གཅིག་ལ་བསྐོངས་ནས་ཨ་ནི་དེ་དོན་འདི་ད་རྡ་རམ་ས་ལ་ལ་ཡོད་པའི་སྒྲིག་འཛུགས་ནས་བཏང་དགོས་རེད། ཡང་ན་ཁྱེད་རང་ཚོ་ས་གནས་ནས་མི་གཅིག་དེ་དོན་བསྐོ་གི་ཡིན་པས་ཟེར་ནས་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་ད་དང་པོ་ཨ་ནི་མི་མང་ཚོས་ག་རེ་ལབ་པ་རེད་ཟེར་ན། ཨ་ནི་ང་ཚོ་100%ང་རང་ཚོའི་སྒྲིག་འཛུགས་ལ་ཡིད་ཆེས་ཡོད། ང་ཚོའི་བདེ་དོན་འདི་ཨ་ནི་སྒྲིག་འཛུགས་ནས་བཏང་རོགས་གནང་ཟེར་ནས་ལབ་པ་རེད། དེ་འདྲས་བྱས་ནས་སྐད་ཆ་ཡུན་རིང་པོ་བཤད་པའི་རྗེས་ལ་ཨ་ནི་མི་གཅིག་ཡར་ལངས་ནས། ཨ་ནི་ཁྱེད་རང་ཚོ་དཔེ་མི་སྲིད་ཐབས་སྐྱོ་པོ་རེད། ང་རང་ཚོ་ས་གནས་ལ་བདེ་སྡུག་འདི་ང་རང་ཚོས་ཧ་གོ་གི་རེད། ཨ་ནི་ང་རང་ཚོའི་བདེ་སྡུག་ལྟ་མཁན། ང་རང་ཚོའི་བདེ་སྡུག་ལྟ་མཁན། ང་རང་ཚོའི་ནང་ནས་མི་འོས་པ་གཅིག་ཀྱང་ཡོད་མ་རེད་པས། ཟེར་ནས་ད་ཁོ་རང་གིས་དྲི་བ་བཏང་པ་རེད་མི་མང་ལ། དེ་གཞུང་སྐྱོང་ཡ་དང་ལས་ཀ་ཆེན་པོ་གང་ཡང་མ་རེད། རྡོར་གླིང་ས་ཁུལ་ལ་ཡོད་པའི་མི་མང་ཚོའི་བདེ་སྡུག་ལྟ་ཡ་ཅིག་རེད། འདི་ལས་ཀ་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། དེ་འདྲའི་གཅིག་ཀྱང་ང་རང་ཚོའི་ས་གནས་ནས་བསྐོ་འོས་པ་མི་གཅིག་ཀྱང་ཡོད་མ་རེད་པས་ཟེར་ནས་ཁོ་རང་ད་དྲི་བ་བཏང་པ་རེད། ད་དང་པོ་ག་རེ་ཟ། དང་པོ་ད་ཆུ་ཚོད་1ཙམ་ཅིག་ད་ག་རེ་ལབ་པ་རེད་ཟེར་ན། ཆུ་ཚོད་1སྐད་ཆ་བཤད་པའི་འབྲས་བུ་ལ་ཨ་ནི་མི་100%ཨ་ནི་ང་རང་ཚོའི་སྒྲིག་འཛུགས་ལ་ཡིད་ཆེས་ཡོད། སྒྲིག་འཛུགས་ནས་ང་རང་ཚོ་ལ་བདེ་དོན་ཞིག་བཏང་རོགས་གནང་ཞུས་པ་རེད། དེ་ནས་དེའི་ཆེད་ལ་མི་གཅིག་ཡར་ལངས་ནས་དངོས་གནས་དྲང་གནས་དཔེ་ཐབས་སྐྱོ་པོ་རེད། དེ་འདྲའི་ཅིག་སོ་སོ་རང་གི་བདེ་སྡུག་ལྟ་ཐུབ་མཁན་མི་གཅིག་བདེ་སྡུག་སུ་ཁ་དུ་ཁ། Happiness and suffering. བདེ་སྡུག་ལྟ་ཐུབ་མཁན་མི་གཅིག་ང་རང་ཚོའི་ནང་ལ་ཡོད་མ་རེད་པས། དཔེ་ངོ་ཚ་པོ་རེད་ད་དེ་འདྲ་གསུངས་པ་རེད། གསུངས་ནས་ཨ་ནི་འདིའི་ཆེད་ལ་ད་ཁྱེད་རང་ཚོ་ག་རེ་ཐག་གཅོད་དགོས་ཀྱི་ན་འོས་ཤོག་བླུགས་ཤོག་གསུངས་པ་རེད། དེ་ནས་འོས་ཤོག་བླུགས་པའི་སྐབས་ལ་ཨ་ནི་ཡང་100%ས་གནས་རང་ནས་བསྐོ་གི་ཡིན་ལབ་པ་རེད། 100%ས་གནས་ནས་བསྐོ་གི་ཡིན་ལབ་པ་རེད། ད་དེ་ད་དང་པོ་100%སྒྲིག་འཛུགས་ནས་བཏང་རོགས་གནང་ཞུས་པ་རེད། ད་མི་གཅིག་གིས་གསུང་བཤད་ཅིག་གནང་པའི་རྗེས་ལ་མི་100%སེམས་པ་འགྱུར་བ་རེད། སེམས་པ་འགྱུར་བྱས་ད་མི་གཅིག་གིས་གསུང་བཤད་གནང་མཁས་པོ་ཡོད་ན་མི་10%ཙམ་སེམས་པ་འགྱུར་སྲིད་ཀྱི་རེད་པ། མི་100%སེམས་པ་འགྱུར་བྱས་ས་གནས་རང་ནས་བསྐོ་གི་ཡིན་ལབ་པ་རེད། ཟེར་དུས་ཙ་ནས་ང་རང་ཚོ་ལ་གཅིག་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ད་སྤྱི་དོན་ལ་སྤྱིར་བཏང་ང་རང་ཚོས་ལྷོད་ཡངས་ཤོར། སྒེར་གྱི་དོན་དག་ཡིན་ན་ཨ་ནི་དཔེ་གལ་ཆེན་པོ་བརྩི། དེ་ནས་དེ་འདྲ་སྤྱི་ཚོགས་ཀྱི་ཆེད་དུ་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན་བཟོ་འདྲ་པོ། དེ་ནས་ བྱས་བྱས་གང་ལྟར་གཅིག་ག་རེ་འདི་ནས་ག་རེ་མཁྱེན་གྱི་རེད་ཟེར་ན། འདི་མི་མང་དེ་ཚོ་ལ་ལྟ་བ་ལངས་ཕྱོགས་གང་ཡང་མི་འདུག་བསམ་ཚུལ་ཡང་གང་ཡང་མི་འདུག་ཟེར་མཁན་གཅིག་གསལ་པོ་ཞེ་དྲག་མཁྱེན་གྱི་རེད། མི་བརྒྱ་ཆ་100་སེམས་པ་རྦད་དེ་འགྱུར་འགྲོ་གི་ཡོད་རེད། ཚིག་གཅིག་གཉིས་ཀྱིས་མི་བརྒྱ་ཆ་100་རྦད་དེ་སེམས་པ་འགྱུར་འགྲོ་གི་ཡོད་རེད། ཨ་ནི་འདི་འདྲས་བྱས་པ་ཡིན་ན། ཨ་ནི་འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ལྟ་བ། བསམ་ཚུལ་ལངས་ཕྱོགས་དེ་འདྲའི་དམིགས་བསལ་གང་ཡང་མེད་པ། དེ་འདྲའི་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་ཉམས་ཞིབ་བྱེད་ཡག་གི་གོམས་གཤིས་ཞེ་དྲག་མེད་ཙང་། མི་གཅིག་གིས་གཅིག་ག་རེ་ཟ། མི་གཅིག་གིས་གཅིག་གི་རྐུབ་ལ་གཞུ་གི་ཡོད་རེད་ཟེར་ན་དེ་ནི་སྐད་ཆ་སྡུག་ཅག་དེ་འདྲ་གོ་བ་ཡིན་ན་ཨ་ནི་ཨམ་ཅོག་ཀྲོང་ཀྲོང་ཆགས་བྱས། ཨ་ནི་མི་ཡང་མི་ག་རེ་ཞུ་དགོས་རེད། ཨ་མ་གཅིག་གིས་གཅིག་གི་བུ་གཅིག་གིས་གཅིག་གི་མི་གཅིག་གིས་གཅིག་གི་མགོ་ལ་རྭ་ཅོ་ཡོད་རེད་ཟེར་གྱི་འདུག་ཟེར་ནས་ཡང་དེ་འདྲ་གོ་བ་ཡིན་ན་དགའ་ཐག་ཆོད། ཨ་ནི་སྐད་ཆ་དེ་ཁྱབ་བསྒྲགས་བྱས། དེ་འདྲ་བྱས་ཏེ་ང་ཚོའི་གོམས་སྲོལ་འདི་སྐྱོན་ཆ་རེད། བརྟག་དཔྱད་གནང་དགོས་རེད། ཉམས་ཞིབ་གནང་དགོས་རེད། དཔྱད་པ་བྱེད་དགོས་རེད། དཔྱད་པ་བྱས་ནས་ཨ་ནི་དེ་ལ་ཁུངས་སྐྱེལ་ཡོད་ན། དེ་ལ་དཔང་པོ་ཡོད་ན། ཨ་ནི་ག་པར་བྱུང་བ་རེད། ག་དུས་བྱུང་བ་རེད། འདི་འདྲ་གསལ་པོ་མཁྱེན་ན་ཨ་ནི་ད་འདི་ཡག་པོ་ཡིན་དང་སྡུག་ཅག་ཡིན་ཁྱེད་རང་གིས་ཐག་བཅད་དགོས་རེད། འདི་ད་ང་རང་ཚོའི་སྟོན་པས་འདི་དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་འདི་ང་ཚོ་འདི་སངས་རྒྱས་ཀྱིས་གསུངས་པའི་བཀའ་སློབ་འདི་ཉིན་རེ་ཉིན་རེའི་མི་ཚེ་ལ་ང་རང་ཚོས་ཉམས་ལེན་གནང་ཐུབ་ཀྱི་རེད། ཨ་ནི་འདི་ཉམས་ཞིབ་མ་གནང་པ་ཡིན་ན་ཨ་ནི་བདེན་པ་ག་རེ་ཡིན། རྫུན་མ་ག་རེ་ཡིན་ཁྱེད་རང་ཚོས་རྩ་བ་ཉིད་ནས་མཁྱེན་གྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་འདི་འདྲའི་གནས་ཚུལ་ལྷག་པའི་སྐབས་ལ་ཨ་ནི་ཉམས་ཞིབ་བྱེད་ཡ། བརྟག་དཔྱད་བྱེད་ཡ། དཔྱད་པ་བྱེད་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་རེད། ལགས་སོ། ད་རིང་གི་བརྗོད་གཞི་འདི་བརྟག་དཔྱད་བྱེད། ཉམས་ཞིབ་བྱེད། དཔྱད་པ་བྱེད། འདི་གསུམ་ཡིན། དེ་ནས་སང་ཉིན་མཇལ་ཡོང་།